སློབ་ཟུར་གྱི་ང་ཚོ་ད་རེས་ཐུག་འཕྲད་ཡོད་རེད། ཕྱི་ཟླ་11ཚེས་18ལ། ད་ང་ཚོ་ཚང་མ་དེ་ལ་ད་རེས་ཚང་མ་འཛོམས་ཧ་ཧོ། ཨ་ནི་ད་ཚང་མ་ཕར་ཚུར་ངོ་སྤྲོད་བྱེད། གཞས་འཁྲབ། ཨ་ནི་སྤྲོ་སྐྱིད་བཏང་ཡ་རེད། ཨ་ནི་གཟིགས་ཀྱི་གཟིགས་གནང་ན། ཨ་ངེད་ཀྱི་གཡོན་ངོས་ཕྱོགས་ལ་བྱམས་པ་གཡང་འཛོམས་ལགས་དང་ང་ཚོའི་དྲུང་པ་ཨ་ཅག་ཤི་ལགས། ཨ་ཅག་ཤི་ལགས་ང་གཉིས་ད་འདི་རེད། ལས་ཁུངས་ལས་ཀ་མཉམ་དུ་ར་མང་པོ་ཕྱིར་ར། ཨོ། ར། མེ་ཌམ་སི་དང་སེཊ་ཡག་པོ་བཟོས་ཤག་ཡ། ནག་ཁུང་ཐོས་ད་ལྟ་དེ་ཉི་མ་ཡོད། ཉི་མ་ཤར་དུ་ར། དེ་ནས་ཅིག་ཡར་རྒྱག་ན། ལ། དེ་ནས་ཅིག་ཡར་རྒྱག་ན། འདི་ནི་ཡར་ན་མི་འདའ་གཙང་མ་ཞུ་ཐུབ་མི་འདུག་ལྟོས་ཟེར་འདི་ར་ད་ལྟ་ཞོགས་ཀས་ར། དེ་ཡང་པ། སྐུ་ངོ་བཀྲ་རྣམ་ལགས། ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས། དཔེ་སྙིང་རྗེ་བཟོས་ཤག་སེཊ་འདི། རྒན་ལགས་རྣམ་པ་གྲ་སྒྲིག་བྱེད་རོགས་དེ་གའི་ཚང་མ། རྡ་སྟེང་བོད་ཁྱིམ་གྱི་རྒན་ལགས་རྣམ་པ་གི་གོ་སྒྲིག་ཧ་ལས་པའི་ཡག་པོ་གནང་ཤག་ངའི་ངོ་ཤེས་པ་དེ་ད། བཀྲ་ཤིས་བདེ་ལེགས། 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 དེ་ངའི་ངོ་ཤེས་པ་ཚང་མ་བསྡད་ཤོག་དང་། སྐུ་ངོ་དང་གཉིས་ལགས་དང་ཚང་མ་བསྡད་ཤོག་དང་། མེ་ཌམ་ང་དེ་ལས། མེ་ཌམ་འདི་ཕུད་འདྲ་ལོ། ལགས་སེ། བཀྲ་ཤིས་བདེ་ལེགས། ལགས་སེ། བཀྲ་ཤིས་བདེ་ལེགས། མེ་ཌམ་རིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 མེ་ཌམ། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འདི་རེད་ད། མེ་མོ་རི། བཀྲ་ཤིས་བདེ་ལེགས། ད་ཁོང་ཚོའི་སྒྲིག་ཆས་གྱོན་ཚར་འདུག་ད། བཀྲ་ཤིས་བདེ་ལེགས། རྒན་མིག་དམར་བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། ང་ཚོའི་གི་ད་མིག་ལོང་ཞིག་ཡོད་ན་མེད་ན། ང་ཚོ་ད་དྲ་གླིང་། དེ་སློབ་ཕྲུག་བསྐྲུན་ནས་མ་ཐག་གྱུར་ར་བཀའ་དྲིན་རྗེས་དྲན་འདི་ད་ང་ཚོ་དང་ཤོས་སླེབས་དགོས་ར། དངོས་གནས་རེད་ད། རེད། སློབ་གསོ་ཆ་ཚང་། དེ་ཁོང་ བཀྲ་ཤིས་བདེ་ལེགས། ར། ང་ཡི་XTCV། ཁྱིམ་ཚང་གཉིས་པ་སྔོན་མ་TCV གི་རྩེད་མོ་ཡོད་ནའི་མེད་ནའི་པི་ཊི་ ཁྱིམ་ཚང་གཉིས་པ་ཨ་མ་རྣམ་སྲས་གླིང་གི་ཨ་མ་ལགས། བློ་ལྡན་རྣམ་ལགས། བློ་ལྡན་རྣམ་གླིང་གི་ཨ་མ་ལགས། སྲས་མོ་དེ་གས་རེད། ར། དེ་དུས་ཁྱིམ་ཚང་སྒང་ལ་ཡོད། ཕ་གི་སྒང་ལ་ཡོད། དགོན་པ་བ་དེ་ལ། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། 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 ངའི་ཨ་ཅག་གི་གྲོགས་མོ་རེད་ད། ཁོ་རང་། ངའི་ཨ་ཅག་གྲོངས་ཚར་ཡིན་ནའི་ངའི་ཨ་ཅག་གྲོགས་མོ་རེད། བཀྲ་ཤིས་བདེ་ལེགས། ཨོ་ཨང་ཀལ། དེ་ང་ཚོ་CTA ཕེ་མི་ལི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངེད་ཀྱི་ངོ་ཤེས་པ་འདི་བ་བསྡད་ཤག་ད། བཀྲ་ཤིས་བདེ་ལེགས། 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 ངའི་གྲོགས་མོ་དང་ང་ཚོ་ཨ་ཅག་ཞིག་ལ་CTA ཕེ་མི་ལི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་རེ་སློབ་ཟུར་ཡིན་ན། པཉ་མ་རི། དར་ཇི་ལིང་རེད། ཨོ་རི་ས་སློབ་ཟུར། ཨོ་རི་ས། ཨོ་རི་ས། ཨ་ལེ་ཨོ་རི་ས་ནས་རེད་ད། ལགས་སེ། མ་སུ་རི་ཡིན་པས། ལའོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 དེ་ནས་ད་ཨའུ་ང་དོ་ཅི་ཤར་ཁུམ་བུ་ཆེ། ཤར་ཁུམ་བུ་ནས་དེ་རྡ་རམ་ས། རྡ་རམ་ས་སུ་སོ། རྡ་རམ་ས་ནས་ནི་ཀ་བློན་སྦུག་ཀ་བློན་སྦུག་ཨ་ལེ། ཀ་བློན་སྦུག་ནས་རྡོ་རྗེ་གླིང་། ཨ་ལེ་ཨ་ལེ། འགོ་དཔོན་ཡོན་ཏན་ལགས་ཀ་བློན་སྦུག་ར། ང་ཆུང་ཆུང་སྒང་ནས་ང་ལ་ཡིག་གཟུགས་བསླབ་མྱོང་ཡོད། ཨའུ་ང་དོ་ཅི་གི་ང་ཚོ་ཚོང་རྒྱག་ས་ལ་ཡིག་གཟུགས་བྲིས་སྤྲད་ད་ལབ་ཀྱི་ཡོད་ཨ། ཡིག་གཟུགས་ཁོ་རང་དཔེ་ཡག་པོ་རེད། ཨ་ནི་གུང་སེང་དེ་ཡིག་གཟུགས་བསླབ་ཀྱི་རེད་ང་ཚོ་ལ། ད་ལྟའི་བོད་ཁྱིམ་གྱི་རྒན་ལགས་རྣམ་པ་ཕྱག་ལས་ཞུ་གནང་ཞུ་ཤག་ད་ངེད་ཀྱི་དེ་ཡ་ངའི་གྲོགས་པོ་ཆགས་ད། ཡང་མ་ཟེར་གྲོགས་པོ་དགོས་ར། དེ་ཁོ་ཚོས་ཁ་སང་གཞས་དཔེ་ཡག་པོ་འཁྲབ་སོང་། ཁ་སང་ང་ཚོ་ཕ་གི་ལ། ག་རེ་དེ་བྱི་རིལ་མངར་མོ་དེ་ཚོ་ཨོ་རེ་དང་དེ་ཚོ་རོགས་པ་དཔེ་ཡག་པོ་གནང་སོང་། གྲ་སྒྲིག་གནང་། ཐུགས་རྗེ་གནང་། ལ། བི་ལོག་ཟེར་གི། བསྟན་ནོར་ལགས་ད་ཁོ་རང་ད་བཀྲ་ཤིས་བདེ་ལེགས། ཁོ་རང་བསྟན་ནོར་ལགས་ད་ཚང་མས་ངོ་མ་ཤེས་ཡ་ཡོད་མ་རེད། མ་སུ་རི་གི་ཡོད་ན་མེད་ན་བོད་ཁྱིམ་གྱི་ཡོད་ན་མེད་ན་གཅིག་རེད། ད་ལྟ་ཁོ་རང་གནས་ཆུང་ཕྱག་ལས་གནང་གི་ཡོད་རེད། བཀྲ་ཤིས་བདེ་ལེགས། པད་མ་རིག་འཛིན་ལགས། མིང་ངག་ཏུ་བཅུག་དང་། ཁ་སང་ཁྱེད་རང་མཇལ་ཁ་ཡག་པོ་ཞིག་རག་སོང་། གོང་ཞུས་འོང་དེ་མང་པོ་འགྲོ་གི་འདུག་ད། ལའོ། བཀྲ་ཤིས་བདེ་ལེགས། མ་སུ་རི་རེད་སློབ་ཟུར། མ་སུ་རི་སློབ་ཟུར་བྱེད་ར། མ་སུ་རི་རྒན་ཁོ་ཁྲིད་ལས་ད། མངོན་སུམ། སྐལ་བཟང་ལགས། སྐལ་བཟང་ལགས་བེད་ཁོ་ར་དེ། ཊི་ཤར་ཁོ་ཆེན་པོ་དང་འདྲ་མི་འདུག་མངོན་སུམ། མ་སུ་རི་ཡིན་པས། ག་ཚོད། ཨ་ལེ། 1973གི་བེཆ་ཡིན་པ། གཟིམ་ཤག་རྒྱལ་བ་ལགས། 97། 73། ཨ་ལེ་ལེ། ང་ད་སྐྱེས་ཚར་སོང་ཤག་73ལ་གི། ད་ང་ལོ་རྒན་པ་དྲག་ནས་འདུག་ར། ཡིན་ནའི་ང་སྐྱེས་ཚར་སོང་ཤག་མཚན་ལ་ག་རེ། སྒང་ཏོག་སྒང་ཏོག་སྒང་ཏོག་མཚན་ལ་ག་རེ། ཁ་སང་ཡིག་གཟུགས་བོད་ཡིག་གཟུགས་ཡག་པོ་བྲིས་ཡོད་ཁྱབ་པ། དེ་ད་འདི་མ་རེད། འདི་མ་རེད། འདི་མ་རེད། ང་རང་ཆ་ཞུས་ན་ཁོ་རང་བོད་ཡིག་གཟུགས་དཔེ་ཡག་པོ་འདུག་ང་ད་འོ་ས། དེ་ཁོ་རང་ནི་one and only རྒྱལ་པོ་ལགས། ང་བོད་ཡིག་གཟུགས་ཡག་པོ་བྲིས་ལ། ཁ་སེམས་པ་སྐྱིད་པོ་རེད་ཞུ་འདུག་ང་ཁྱེད་རང་སྦྱངས་བསྡད་ཡོད། སྦྱང་གི་ཡག་པོ། སྤྱིར་བཏང་གི་དེ་བོད་ཡིག་གཟུགས་དེ་སྦྱངས་བསྡད་ན་ཡག་པོ་དང་དེ་ང་ལ། ད་ག་རེ་ཡིན་ན་པྲེག་ཊིས་བྱས་བསྡད་ན་སྦྱོང་བརྡར་ཡོད་ཡག་དེ་ཡག་དེ་ཡག་གི་འདུག་ར་རེད་རེད། དངོས་གནས་རེད། དེ་གལ་ཆེན་པོ་རེད། རེད་རེད། སྦྱོང་བརྡར་དེ། ར་འོ། ཡང་སྦྱོང་བརྡར་མ་བྱས་ཚེ་ཁོ་རང་ཚོ་ཆད་པ་ཡིན་ན་ཡང་ནི་དེ་ཁོ་རེད། ངེས་རྒྱུ་དེ་ཡང་བརླག་བརླག་འགྲོ་ར། དེ་ད་རྣམ་པ་ཚོ་གསན་གྱི་ཡོད་ན་ར། ང་ཚོ་བོད་ཡིག་གཟུགས་ཡིན་ན་རེད། བོད་སྐད་ཡིན་ན་རེད། མུ་མཐུད་ནས་དོ་སྣང་སྤྲད་ནས་སྦྱངས་བསྡད་ར། སྐད་དང་ཡི་གེ་དེ་ད་མི་རིགས་ད། སྲོག་རྩ་ཡོད་ན་མེད་ན། ཡིན་ལ་འོ། རེད་རེད། དངོས་གནས་རེད། སྐད་ཡིག་གཉིས་དེ་བརླག་སོང་ན་ནི་མི་རིགས་མི་རིགས་འདི་འདྲ་བོ་ར། དེ་ཕྱིན་ན་སྐུ་ལ་གཟུངས་གཞུག་མེད་རྒྱུ་འདྲ་བོ་ཅིག་ལའོ། ལའོ། ར་ད་ཟེར་ཐུགས་ཆེ་གནང་། བཀྲ་ཤིས་བདེ་ལེགས། ད་བོད་ཁྱིམ་གྱི་རྒན་རབས་རྣམ་པ་ཕྱག་ལས་ཞུས་གནང་ཞུ་ཤག་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ལྷ་བ་ལགས་ངེད་ཀྱི་འཛིན་གྲྭ་གཅིག་པ། ལྷ་བ་ལགས་ཡང་འདི་ཤ་ཡོད་ད། ཡིན་ནའི་ང་ཚོ་བེཆ་འདི་གའི་མཐོང་གི་ར་ཡ། ཉི་མའི་འོད་ཀྱིས་ཡོང་ས་མ་རེད། ཨོ་ཐེག་གི་འདུག་ད་གང་ཡོད་དེ་ཐེག་གི་འདུག་ཆ་ཚང་། ད་ཁོ་གཉིས་ནི་ངེད་ཀྱི་འཛིན་གྲོགས་རེད། ལྷ་བ་ལགས་དང་རྒན་མིག་དམར་ལགས་མ་སུ་རི་གི་དྲུང་ཆེ་ལས་ཐོག་ཨེག་སི་ཊུ་ཌེན་ཡག་པོ་ཞིག་རྒྱག་གི་ད། ཁ་སང་མཛད་སྒོ་ལ་ཡག་པོ་བྱུང་མ་སོང་ཨ། རྒྱག་ཡ་ཞིག་ནི། ཨ་ནི་མཚན་ཅིག་གསུངས་ད། ངའི་མིང་ཀརྨ། ཀརྨ། སློབ། ལོ་འདི་ཀ་ལིམ་པོང་སློབ་ཟུར་རེད། ནང་སྒང་ཏོག་ཡིན་ལ། ཀ་ལིམ་པོང་ད་ལ་ཁེ་མི་འདུག་ད་རེས་མི་བརྒྱ་དང་ང་ཚོ་ཞིག་ད་ཀ་ལིམ་པོང་ད་ཁོ་ཉི་མ་བུ་ཁྲིད་ཀ་ལིམ་པོང་ར། ཀ་ལིམ་པོང་ར། ད་ཁོང་ཚོ་དེ་རྒྱབ་ལོགས་འདྲི་ཡོད་ད་དེ། བཀའ་དྲིན་རྗེས་དྲན་ལ་ནི་འདི་ཚང་མ་བཟོས་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མཚན་ལ་གཅིག་གསུངས་དང་། ངའི་མིང་ལ་ཚེ་རིང་དཔལ་ལྡན་ཡིན། ཚེ་རིང་དཔལ་ལྡན། ག་ནས། ཀ་ལིམ་པོང་ནས། ཀ་ལིམ་པོང་། བདེ་ཆེན་དབང་མོ་ཡིན། ཨོ། བདེ་ཆེན་དབང་མོ་ཀ་ལིམ་པོང་ནས་རེད། ཨ་ལེ་ལགས་སོ། བཀྲ་ཤིས་བདེ་ལེགས། ག་ནས། ཀ་ལིམ་པོང་ཡིན་པས། ཨ་ལེ་ལགས་སོ། ཨ་ཁྱེད། ཀ་ལིམ་པོང་རེད། ང་ཡང་ཀ་ལིམ་པོང་རེད། ཨ་ལེ། སི་ཨེས་རེད། ད་རྣམ་པ་གཉིས་ག་ནས་ཕེབས་པའི་ངོ་སྤྲོད་གནང་དང་། ཡང་སློབ་ཟུར་གཞན་པ་དེ་གའི་གི་སློབ་ཟུར་དེ་གའི་མང་སུ་པར་རྒྱག་རོགས་བྱེད་གསུང་གི་འདུག་ལོ་ལོ། ང་གཉིས་མན་པཊ་ནས་ཡིན་ལ། སྐུ་ཚབ། སྐུ་ཚབ་ཡིན་ད། སྐུ་ཚབ་སུ་ན་ག་ མཚན་གསུངས་དང་། མཚན་གསུངས་དང་། ངའི་མིང་ལ་དབྱངས་ཅན་སྒྲོལ་དཀར། ཁོ་རང་མིང་ལ། ཨ་ལེ། ང་གཉིས་ཁ་པར་ལ་སྐད་ཆ་བཤད་ཤེས་ར། ག་རེ་སློབ་ཟུར་རེད། ལ། ག་བ་སློབ་ཟུར་རེད། པན་ཆ་མ་རི། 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 ཨ་ལེ་པན་ཆ་མ་རི་ནས་མང་པོ་སླེབས་ད། ལའོ། འདི་ཡིན་པ་ཨ་ནི། ད་ག་བ་སློབ་ཟུར་ཡིན་པས་གཅིག་གསུངས་དང་། རྡོ་རྗེ་གླིང་ཡིན། རྡོ་རྗེ་གླིང་ར། མཚན་ལ། སྤེན་པ་སྟོབས་རྒྱས། སྤེན་པ་སྟོབས་རྒྱས། སྐུ་ངོ་དྭགས་པོ་ལགས་ཡིན། བཀྲ་ཤིས་བདེ་ལེགས། དེ། ག་བ་སློབ་ཟུར་རེད། ང་ཚོ་ད་མའུནཊ་ཨ་བུ། མའུནཊ་ཨ་བུ། མའུནཊ་ཨ་བུ་ནས་ཨ་ནི་པ་ཆི་མ་རི་ལ་བཏང་ར་བ། ཨ་ནི་པ་ཆི་མ་རི་ནས་ཌལ་ཧོ་སི་ལ་བཏང་། ཨ་ལེ་ནི་སློབ་གྲྭ་མང་པོ་འགྲོ་ད། མཚན་ལ་གཅིག་གསུངས་དང་། ལ། མཚན་ལ་གཅིག་གསུངས་དང་། མའུནཊ་ཨ་བུ། མིང་། ཁྱེད་རང་གི་མིང་། ཚེ་བརྟན་བུ་ཁྲིད། ཚེ་བརྟན་བུ་ཁྲིད་ལགས། ད་ལྟ་བཞུགས་ས་ཨ་རི་ཡིན་པས། ལ། བཞུགས་ས་ག་བ་ཡིན་པས། ད་ལྟ་ ལྟ་ང་ཚོ་ཨ་རི་མོན་ཊ་ན། མོན་ཊ་ན། ཨ་ལེ་ལེ། ལགས་སེ། ལགས་སོ། ལགས་སེ། མེ་ཌམ་རི་ཛི་ལགས། མེ་ཌམ་རི་ཛི་ལགས། ངོ་སྤྲོད་ཞིག་གནང་དང་ད། ང་གྲྭ་ལོག་སེ་སློབ་ཟུར་གྱི་ངོ་བོའི་ཐོག་ནས་བཅར་བ་ཡིན། ཨ་རིའི་ཝི་ཇི་ནི་ཡ་མངའ་སྡེ་ཝ་ཤིང་ཊོན་ཌི་སི་ཞུས་ནས་དེ་གཅིག་པ་རེད། དེ་ནས་བཅར་བ་ཡིན། དམིགས་བསལ་ཆེད་མངགས་ནས་ད་རེས་བཀའ་དྲིན་རྗེས་དྲན་གྱི་དེ་ལ། གྲྭ་ལོག་སེ་སློབ་ཟུར་ར། ལགས་འོང་། གྲྭ་ལོག་སེ་སློབ་ཟུར། ཨ་ཅག་ཤི་ལ་ག་བ་སློབ་ཟུར་རེད། གྲྭ་ལོག་སེ་རེད། བྱམས་པ་གཡང་འཛོམས་ལགས་གཅིག་གསུངས་གནང་དང་། བ་ལ་ཀོ་པི་བོད་ཁྱིམ་ར། ལགས་སེ། ནི་ལྷ་མོ་ལགས། ལྷ་མོ་ལགས་སློབ་ཟུར་ག་བ་ནས་རེད་ལགས། ཨ་ནི་ང་ལྷ་མོ་ཚེ་རིང་ཀོང་ཙ། རྡ་སྟེང་བོད་ཁྱིམ། ད་ཁྲུས་ནི་མ་བཏང་བ་ཡིན། ཉི་སློབ་ཡིན། ཨ་ནི་དམ་ས་བདེ་བདེ་ཡིན། ཨ་ནི་ད་ལན་གོ་སྒྲིག་ཚོགས་ཆུང་ནང་ལ། ཨ་ནི་ཚོགས་ཆུང་ནང་ལ་ལས་ཀ་བྱེད་རྒྱུའི་གོ་སྐབས་བཟང་པོ་ཅིག་ཐོབ་སོང་། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ལས་རོགས་ཚང་མ་ལོ་ལ། ང་ཚོ་སློབ་གྲྭ་གཅིག་པོ་གཅིག་ལས་མེད། ཨ་ནི། ཊི་སི་ཡུ་ལ་ཁ་ཤས་སྟོབས་སྐྱེད་དང་ང་ཚོ་ད། གཅིག་མི་འདུག་གཞན་ཆེ་མི་འདུག་བེ་ལུ། ད་ཅིག་ངོ་སྤྲོད་གནང་དང་། ང་སྒྲོལ་མ་ཚེ་རིང་ཡིན། ང་རྣམ་རྒྱལ་སློབ་གྲྭ། ད་རྣམ་རྒྱལ་པ་རའི་མ་རི། སྲོང་བཙན། རྣམ་རྒྱལ་ཧའི་སྐུལ་གཉིས་ཀ་འགྲོ་གི་རེད་ང་། ར། ཨ་ནི་ད་ང་ཚོ་ནིའུ་ཡོག་ནས་ང་ཚོ་ད་མི་ལྔ། ང་ཚོའི་རྒྱུན་ལས་བྱེད་པ། གཞན་པ་ང་ཚོ་རོགས་པ་དང་སྤུན་ཀྱག་དང་སློབ་གྲྭ་ཟུར་པ་དེ་ཚོ་སླེབས་ཡོད་ནིའུ་ཡོག་ནས། བཀའ་དྲིན་རྗེས་དྲན་མཛད་སྒོ་ལ་དཔེ་ཡག་པོ་བྱུང་སོང་། ར། ང་རང་ཞུ་ཡས་དེ་ག་རེ་ཡིན་ལབ་ན། སྒྲོལ་མ་ཚེ་རིང་ལགས་ང་གཉིས་ད་བཀའ་དྲིན་རྗེས་དྲན་གྱི་འདི་བརྒྱུད་ནས་ལས་ཀ་བྱེད་ནི་ཕར་ཚུར་སྐད་ཆ་བཤད་བཤད་ནི་ད་ངོ་ཤེས་པ་ཆགས་ར། མི་ཚེ་ལ་མཐོང་བ་ཐེངས་མ་དང་པོ་ར། རེད་ནི། ད་འདིར་ད་ང་ཚོ་གྲོགས་མོ་ཆགས་རེད། ད་བྱུང་བ་སྒྲོལ་མ་ཚེ་རིང་ལགས་དམ་ས་ཕྱག་ལས་གནང་ང་གསུངས་ཤོག་ཡིན་ད་ཡིན། ང་ནིའུ་ཡོག་ལས་ཀ་ཡིན་ན་ཁྱེད་རང་ལ་ཡིན་ན་ད་སེ་སྐུ་ཚེ་ཞིག་དགའ་བོ་བྱུང་སོང་། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། རྒན་སྟོབས་རྒྱལ་ལགས། དེ་ལས། ཊི་སི་ཝི་བཀྲུས་ནི་མ་ཐག་ཨ་ནེ་ནེ་ཁྱུགས་སུ་མོན་གྷོ་ལ་ར། རྒན་ལགས་ར། ལགས་སེ། ད་དེ་ཊི་སི་ཝི་རྒན་ལགས་རྣམ་པ་ཕྱག་ལས་མང་པོ་འདུག་ད་རིང་ང་ཚོ་ཐུག་རུ་ད་རེད་ཤག་ཊི་སི་ཝི་རྒན་ལགས་རྣམ་པ་ཕྱག་ལས་མང་པོ་འདུག་སློབ་ཟུར་འདི་གའི་ཚང་མ་བདེ་སྐྱིད་ཚེ་རིང་ཚོགས་ཁང་ནང་ལོགས་ལ་འཛོམས་ཤོག་ལ་གསུངས་སོང་། བཀྲ་ཤིས་བདེ་ལེགས། བན་དྷ་ར་ནས། ནོར་ཝེ་རླུང་འཕྲིན་ཁང་ལ་ག་སི་བཀའ་མོལ་གནང་ཡིན་པ། དེ་ནས་ངའི་ངག་ཐོག་ཅིག་ཡིན་པ། བན་དྷ་ར་ནས་དེ་ད་ང་ཚོ་གསར་ཕེབས་འདུག་མཚན་ཅིག་ངོ་སྤྲོད་གནང་དང་། ལགས། མཚན་ལ་ཅིག་གསུངས་དང་། ད་ང་ད་དེ་གྲྭ་ལོག་སློབ་ཟུར་ཡིན་པ། གྲྭ་ལོག་སློབ་ཟུར། ད་ལྟ་དེ་ང་དམག་མི་གི་དེ་དགོངས་རྫོགས་དང་བསྟུན་བྱས་ད་དེ་ལས་ཙང་ན་ང་ཚོ་ང་རང་སོ་སོ་སོ་དེ་ཡིན་བསམ། ད་དེ་ང་སློབ་ཕྲུག་ཚང་མ་དེ་ཕེབས། སློབ་ཟུར་པ་ཚང་མ་ཕེབས་རེད། ཡང་བསྐྱར་ཆགས་ཡིན་པས། དཔེ་ཡང་བསྐྱར་ཆགས། དེ་སོ་སོ་སྐལ་པ་བཟང་པོ་ཡིན་བསམ། ར། མཚན་ལ་གསུངས་དང་། ཀརྨ་བཀྲ་ཤིས། ཀརྨ་བཀྲ་ཤིས། ཁོ་རང་བན་དྷ་ར་ནས་ཕེབས་རེད། བཀྲ་ཤིས་བདེ་ལེགས།